my YouTube channel. ཨ་ནི་ཚང་མ་ཡང་བསྐྱར་ཇོབ་ལ་འགྲོ་བྱུང་སོང་། ཨ་ནི་དེ་རིང་ཝི་ལོག་འདི་ཨན་པི་ལན་ཡིན། ང་དང་ཨ་མ་ལགས་སྐོར་ར་ལ་འགྲོ་འདོད་ཡོད། ཨ་ནི་འོན་ཏེ་ཞིག་ཙང་ཝི་ལོག་ཅིག་བཟོ་བསམ་སོང་། ཨ་ནི་ཀེམ་ཞོག་པ་འདི་སྟོན། ཨ་ནི་དགོན་པ་འདི་སྟོན་བྱུང་བསམ་སོང་། ཚང་མ་ང་མཉམ་ཕེབས་རོགས་གནང་། ཨ་ནི་ད་བི་ཌིའོ་འདི་ནང་ལ་ཡ་ཨ་ནི་ཁྱེད་ཚོ་ངའི་སྦེལ་ཀོབ་ག་འདྲ་འདུག་ཨ་ནི་ལོག་ཌའུན་རེད་དེ་མ་རེད་དེ་སྒོ་རྒྱག་དེ་མ་རེད་དེ་ཚང་མ་སྟོན་དགོས། ཨ་ནི་ང་ཚོ་ཀེམ་ཤོག་དགོན་པ་ལ་འགྲོ་འདུག་ཨ་ནི་མ་ལེ་ངས་ང་ཚོ་འདི་མ་ཀོམ་པི་ལེག་སི་ལ་དེ་ར་ཚང་མ་སྒོ་རྒྱག་ཤག་ཀོ་རོ་ན་བྷའི་རས་ཀྱི་ཨ་ནི་སྒོ་རྒྱག་དགོས་ཐུག་འདུག་ཚང་མ། ད་ང་ཚོ་འདུག་འགྲོ་འདོད་ཡོད། གནམ་དཔེ་སྙིང་རྗེ་མོ་འདུག་ད་རིང་། ཨ་ནི་དགོན་པ་ལ་འགྲོ་འདུག་དགོན་པ་འདི་ད། ང་ཚོ་དགོན་པ་ནང་འགྲོ་ར། དགོན་པ་ནང་འགྲོ་ཆོག་ཡིན་ན་ང་ཚོ་སྟོན་དགོས། ང་ཚོ་སྒོ་ཀེམ་ཤོག་སྒོ་རྩ་སླེབས་སོང་ར། ཨ་ནི་ནང་ལོགས་འགྲོ་ཆོག་མ་རེད་ལགས། ཨ་ནི་ད་ང་ཚོ་རྒྱབ་ལོགས་དེ་མ་གཅིག་འགྲོ་ས་ཞིག་ཡོད། མིང་གོ་ག་རེ་སྐོར་ར་ཆུང་ཆུང་དེ་རྒྱག་ས་གཙོ་བོ་ལྟ་ག་འགྲོ་ཡིན། འོན་ཏེ་ཡིན་ན་སྐོར་ར་དེ་རྒྱག་ཨ་ནི་ནང་ལ་ལོག་འགྲོ་ཡིན། ད་ང་ཚོ་ག་འགྲོ་ཡ་ད། ཀེམ་ཤི་བ་དགོན་པ་ལ་སྐོར་ར་འགྲོ་གི་ཡོད། མཆོད་རྟེན་སྐོར་ར་འགྲོ་གི་ཡོད། ཨ་ནི་སྐོར་ར་ཆེན་པོ་དེ་མ་དགོན་པ་ནང་ལ་མཇལ་མི་འདུག་དགོན་པ་ཚང་མ་སྒོ་བརྒྱབ་བཞག་འདུག་རྒྱུན་རིང་པོ་ཅིག་རྗེས་ལ་སླེབས་ཡིན་ད་ད་མི་འདུག་སྒོ་ཆ་ཚང་སྒོ་བརྒྱབ་བཞག་འདུག་ཨ་ནི་འདི་ནང་བཞིན་ཁྲོམ་ར་ཚང་མ་སྒོ་བརྒྱབ་བཞག་འདུག་དེ་འགྲོ་ས་བཅས་མི་འདུག་ད་ལམ་ཁ་ཟུར་འདི་མར་འགྲོ་བསྡད་ཡོད། ད་མཆོད་རྟེན་འདི་ལ་སྐོར་ར་རྒྱག་ཡ་རག་གི་ཡོད་ན་མེད་ན་ལྟ་ཡ་རེད། ད་ལྟ་ཕྱིན་ནས་འགྲོ་གི་ཡོད། མཆོད་རྟེན་རྩ་ཆེན་པོ་ཞིག་འདུག་ད་ང་ཚོ་མཆོད་རྟེན་ཆུང་ཆུང་དེ་སྐོར་ར་རྒྱག་སླེབས་ད་ལ། ཨ་ནི་འགྲོ་ཆོག་མི་འདུག་དེ་འདྲ་བྲིས་འདུག་ཨ་ནི་ད་འགྲོ་རག་མ་སོང་། སྟོན་དེ་ནས་རག་མ་སོང་ཁྱེད་ཚང་མ་ལ། ད་ང་ཚོ་གང་ཞིག་དེ་ནས་མར་གོམ་པ་དེ་ཞིག་རྒྱབ། ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ནང་ལ་ལོག་བསྡད་ཡོད་ད་ར། ཨ་ནི་ཕར་ལ་བཀྲ་ཤིས་ལྷུན་པོ་དགོན་པ་མཐོང་གི་འདུག་ཆུང་ཆུང་ཞིག་མཐོང་གི་འདུག་བཀྲ་ཤིས་ལྷུན་པོ་དགོན་པ་མཐོང་གི་འདུག་ཞིག་ཨ་ནི་ད་ང་ཚོ་ནང་ལ་ལོག་བསྡད་ཡོད། ཨ་ནི་པཱ་ལགས་མཉམ་དུ་འགྲོ་དགོས་ཤག་ང་རྒྱལ་ལ་ཡོང་གི་ཡོད། ཨ་ནི་འདི་སློབ་གྲྭ་རེད། འདི་ལ་ག་ལབ་ཀྱི་རེད། སློབ་གྲྭ་འདི་ཡིན་ས། སློབ་གྲྭ་འདི་ཡིན་ས། སམ་བྷོ་ཊ་ Tibetan School, Tibetan Primary School རེད་འདི། ཨ་ནི་མི་མ་འགྲོ། འདི་ཨ་ནི་དགོན་པ་རེད། འདི་ཨ་ནི་དགོན་པ་རེད། ཕར་ཕྱོགས་ལ་གྱེས་ཡོད་ད་ར། འདི་མ་འགྲོ་ར། ཨ་ནི་ད་འདི་དཀྱིལ་མ་ལ་ང་ཚོ་འདི་ཡོད་རེད། པཱ་ལགས་ངས་ཇུས་འཐུང་ང་མི་ལས་ད་ར་ཡ། ཇུས་འཐུང་དེ་ཤག་ཡོད་ཡ། ཁ་ཁུ་མི་ཟེར་ར། ཨ་ནི་ང་ཚོ་དེ་ལ་ཡ་བུ་གསོ་ཁང་ཡོད་རེད། ནང་ལོགས་ལ། དེ་ཅིག་ད་བུ་གསོ་ཁང་རེད། ད་ལོག་ཌའུན་གྱི་ཕྱིན་ནི་གང་ཁུ་ཚོ་ཡ་མི་འདུག་ང་ཚོ་ལམ་ཁ་སའིཌ་ནང་ཁ་ཐུག་འདུག་གནམ་དཔེ་སྙིང་རྗེ་མོ་ད་རིང་ད། དེ། ཨ་མ། དཔེ་སྙིང་རྗེ་མོ་འདུག་མི་འདི་ཚོ་ད་ཡ་མ་མང་པོ་འདུག་ཟེར་ར་ཡིན། ཚོང་ཁང་ཚང་མ་ད་སྒོ་བརྒྱབ་ཤག་ཀེམ་དང་པོ་ལ་བས་ནི་མི་མང་པོ་རུ་འདུག་ཡོད། ཡིན་ཚོང་ཁང་འཛུགས་སྒོ་དཔེ་སྐོར་ལ་ཟེར་ཡོད། ད་འདི་ཨ་ནི་དགོན་པ་རེད། ཨ་ནི་དགོན་པ་བས་ནི་ཆ་ཆ་རྐྱང་བྲིས་འདུག་ད་གང་ལ་བྲིས་ཀྱི་ཡོད་ཤི་དུས་ཤོག་མེད་ཡིན། ཨ་ནི་ང་འདི་ད་ང་ཚོ་ནང་ལ་ལོག་བསྡད་ཡོད། ཤིང་མང་པོ་དཔེ་ཕར་འདུག་འདི་ཀེམ་གསུམ་པ་གི་འཛོམས་ས་ཡོད་ན་མེད་ན་དེ་རེད། བྷ་སི་ཀེཊ་བོལ་རེད་རྩེ་ས་དེ་ལ། ད་མ་ཚང་མ་སྐབས་ཤིག་མཐོང་མི་འདུག་ད་ནང་སླེབས་སོང་ང་ཚོ། ནང་ལ་འགྲོ་དགོས། ཨ་ནི་ད་ང་ནང་ལ་འབྱོར་ས་ར། ཨ་ནི་ད་རིང་བི་ཌིའོ་འདི་འདུག་ཞིག་ཚར་སོང་། ཨ་ནི་ངས་ཅིག་བི་ཌིའོ་འདི་ཡག་པོ་བྱས་མེད་སྟངས་ཡིན་གང་ཞིག་ལ། ཨ་ནི་གལ་སྲིད་ཁྱེད་ཚོ་བི་ཌིའོ་འདི་ལ་དགའ་ཡོད་ན་ལའིཀ། ཤེར། ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མི་ཡོད་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མཇུག་མའི་ཡིན་ཐུག་ནང་མཇལ་ཡོང་། ད་རིང་བི་ལོག་གཟིགས་པ་ཐུགས་རྗེ་གནང་།